ཁ་ཚ་ཏོག་ཙམ་ཆད་བསྡད་པའི་འདིར་བྱུང་། གཟུགས་པོ་ཁྱབ་ཅིག་མ་བསྡད་བྱས། ད་རང་ཞོགས་ཀས་འདི་ཨེམ་ཆི་བལྟས་བྱས། ཁྲག་ཏོག་ཙམ་འཁྲུགས་ཡོད་བཟོ་ཞིག་འདུག་ཨེ་དེ་ནས་ད་གིན་འདི་ཐང་བཏུང་ཡ་དེ་རེད། ཨེ་ན་འདི་ཁྲི་རིན་པོ་ཆེ་རེད། ཆོས་རྗེ་རྣམ་པ་གཉིས་བྱས། ཨེ་ད་ཏོག་ཙམ་ངལ་གསོ་བྱས་ན། ད་འདི་རྩ་བ་དང་པོ་ནས་ཚར་ཡག་གི་འཆར་གཞི་ཡོད་མ་རེད་ལ། ཡིན་གཅིག་མིན་གཅིག་ཚར་དགོས་ཡག་གི་མེད་པ་ཡིན་ཙང་འདུག་བྱས་ན་ཞེས་གསུང་གི། བྱས་ཙང་ད་ཁོ་ཞེས་རླུང་སེམས་ལ་འདོད་དགུར་དབང་བསྒྱུར་ཐུབ་པ་ཅིག་གི་མཚམས་ལ་མ་སླེབས་བར་དུ། ཉེར་ལེན་གྱི་ཕུང་པོ་ཁོ་དབང་བཙན་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་ཡང་ཁོ་ཏག་ཏག་ཅིག་ཡང་རན་པོར་ཅིག་མ་བྱས་ན། ཡང་ཨུ་ཚུགས་ཚ་དྲགས་ནས་ཡག་གི་མི་འདུག་ས་དེ་འདྲ་ཡིན་དུས། ད་ད་རིང་ངས་ལ་ཆོས་ཐུན་ཐུང་ཙམ་བྱས་བྱས་བཞག་བཞག་གོ་བསམ་དྲན་པ་རེད། དེར་ད་གཉིས་ནས་ད་དེ་ད་ཤྲི་ལང་ཀའི་ཁོང་ཚོ་མི་ཆོས་གྲོགས་དེ་འདྲ་ཁ་ཤས་ཅིག་གིས་ཐུབ་དབང་གི་ལོ་རྒྱུས་ཅིག་ད་ཕི་ལིམ་ཞིག་བཟོས་བྱས། རྒྱལ་པོ་གཞོན་ནུ་དོན་གྲུབ་ཀྱི་ད་མཛད་རྣམ་དེ་འདྲ་ཞིག་ཡིན་ས་རེད། ཁ་སང་ང་ཐུག་རེད། བྱས་ཨེ་ད་ཅིག་ང་ཅིག་བསྟན་ཡག་ཅིག་བྱུང་ན་ཟེར་ཏེ་ཟེར་གྱི་འདུག་ད་བྱས་ན་ང་མ་རྒྱ་གར་ལྷོ་ཕྱོགས་ལ་མར་འགྲོ་གི་ཡོད་རེད་དེ། ཨེ་ནི་དགེ་འདུན་གང་ལྟར་སྟོང་ཕྲག་ཁྲི་ཕྲག་ཞིག་འདུག་ས་འདུས་ཀྱི་རེད། འདིའི་སར་ཅིག་བསྟན་ཐུབ་ན་ཟེར་ཡིན། ཨེ་ན་ཡག་པོ་ཡོང་བ་ས། དེར་མ་ད་ཆེད་མངགས་སླེབས་བྱེད་འདུག་ས་རེད་ཟེར་ན་དེར་བསྟན་ཡག་རེད། བྱས་ཙང་ཀ་ད་དེ་རིང་འདི་ངའི་ཆོས་ཐུན་འདི་ཆུ་ཚོད་དང་པོ་ད་ཚུགས་ནི་ད་དང་པོ་ཕྱེད་ཀ་གཉིས་པ་མ་ཟིན་ཙམ་ངས་མཚམས་བཞག་བྱས། ཨེ་ནི་འདི་གློག་བརྙན་འདི་བསྟན་རྒྱུ་བྱས་ད། ངས་ད་ངས་སྐར་མ་10་15་ཅིག་ངས་བལྟས་འདུག་ཟིན། ད་གཞན་དེར་མ་ཆབས་ཅིག་ཅིག་ཞུས་བཞག་ན། ད་སང་ཉིན་ཏ་རིག་31་བྱས། ད་གནངས་ཉིན་མོ། ད་སྤྱི་ལོ་2014་ཟླ་བ་དང་པོའི་ཚེས་པ་1་བྱས། ད་འཛམ་བུ་གླིང་མི་སྤྱི་བཏང་ད་ལོ་གསར་འཁེལ་བསྡད་ཀྱི་ཡོད་རེད། ནིའུ་ཡར་བྱས་ནས། ཨ་ནི་ཁ་སང་ནང་ད་དེ་ཞིག་ཟེར་གི། ཁྱོད་ད་སྨར་ཁམས་ཚ་བ་འོད་ཟེར་སྤྲུལ་སྐུ་ད་སྨར་ཁམས་པ་ཅིག་གཞིས་བྱེས་ཐུན་མོང་གི་སྤྱི་ཐོག་ནས་བརྟན་བཞུགས་ཅིག་ཕུལ་ཡག་དེ་འདྲས་ཁོ་རང་ཚོས་འདོད་རབས་བྱེད། ད་དེར་དེ་དགེ་འདུན་འདུས་ཚོགས་ཆེན་པོ་བཞག་ཡོད་རེད། ཨ་ནི་མི་མང་འཛོམས་བསྡད་ཡོད་རེད། ས་འདིའི་སར་ཡ། ཨ་ནི་སྤྱི་ལོའི་ལོ་གསར་ཚེས་པ་1་ཉིན་མོ་དེ་བརྟན་བཞུགས་དེ་བྱས་བཞག་ན། ཨ་ནི་ད་འདི་སྐུལ་མ་རུ་འདི་ད་སྨར་ཁམས་ཁོ་ཚོས་ད་འདུག་བྱེད་བསྡད་པ་རེད། དོན་གྱིས་ནི་ཁྱེད་རང་ཚང་མ་ལོག་མི་ལྟར་ཅིག་དད་པ་དང་དམ་ཚིག་པའི་གཡོ་བ་མེད་པ་བྱས་ནས་ད་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་དེའི་ཐོག་ལ་ཡང་བརྟན་བཞུགས་དེ་བྱས་བཞག་ན་བསམ་དྲན་སོང་། ཡང་བརྟན་བཞུགས་འདོན་པ་འདོན། འདོན་པ་མང་ནམ་རྒྱུན་ཤ་ཆེན་བཏོན་དག་གི་དེ་རྒྱལ་པོར་དེ་གས་མོ་ག་བྱས། གས་མོ་ག་བྱས། ད་ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། ཞེས་དངོས་ཐོག་བདེན་འཚོལ། བཅོམ་ལྡན་འདས་ཀྱི་ཆོས་འདི་དངོས་ཐོག་བདེན་འཚོལ་རེད། འོ་ད་ང་རང་ཚོས་དངོས་ཐོག་བདེན་འཚོལ་རང་བྱས་ནས་ད་འགྲོ་ཡ་དེ་རེད་མ་གཏོགས། ལམ་དང་ལུགས་སྲོལ་ལྟ་བུར་བྱས་བྱས་འདུག་སེ་མ་འགྲོ་བསྡད་ཡ་དེ། ད་མི་ང་རང་ཚོ་ཆ་ཆེན་མི་གཏན་འཇགས་ཀྱི་ཅིག་བྱས་པ་དེ་འདྲའི་གནས་ཚུལ་ཁག་ཁག་རེད་མ་གཏོགས། གཞན་ང་ཤག་ཤག་དེ་དུས་ཚོད་འཕྲོ་བརླག་སོང་རེད་མ་གཏོགས་ཤོད་ཀ་ཐུག་མི་འདུག་བྱས་ཙང་བོད་ན་བརྟན་བཞུགས་སྐབས་ལ་ཡང་དབུ་མཛད་ཀྱི་མི་སྣ་ཡང་སྐུ་ཚེ་ཞབས་པད་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་ཟ་ཕྱིར་ད། དབུ་མཛད་ཀྱིས་རྒྱ་གར་བརྟན་བཞུགས་ཕུལ་སའི་ཡུལ་དེ་ལོ་ཁྲི་ཕྲག་བསྡད་ཀྱི་མེད་པ་ད་ཤེས་གསལ་རེད། དབུ་མཛད་ཀྱིས་ཤེས་ཀྱི་རེད། ཨ་ནི་བླ་མས་པའི་འབྲུ་རུ་གཏོར་བྱས། ཞལ་བཞེས་བཟང་པོ་ལེགས་པར་ཐོབ་པ་བྱུང་ཞེས་ལབ་དགོས་རེད། བླ་མའི་ངོས་ནས་ཡིན་ནའི་ལོ་ཁྲི་ཕྲག་བསྐལ་པ་ཁྲི་ཕྲག་བསྡད་ཀྱི་བསམ་པ་ད་ཚུར་རྩ་བ་ཁོ་ནས་མེད་པ། ད་ད་ག་སྙན་ངག་སྐད་ཆ་བཟོ་ཞིག་བཤད་བྱས་བྱེད་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ད་ག་ད་བརྟན་བཞུགས་ང་རའི་ནམ་རྒྱུན་འདུག་བྱེད་བསྡད་ཀྱི་ཡོད། དེ་བ་འདུག་བྱེད་བཅུག་གི་ཡོད། ངས་ད་རྒྱུན་ཆགས་གསུམ་པ་ཅིག་བཏོན། ད་འདི་ང་ཚོ་ཕལ་ཆེར་པཱ་ལིའི་གཞུང་དང་ཚང་མ་ལ་ཐུན་མོང་བ་ཞིག་རེད། དེ་ཞིག་བཏོན། དེའི་གཞུག་དེ་ཕལ་ཆེར་སྙིང་པོ་ཞིག་བཏོན་ནས་ད་ཤེར་ཕྱིན་གྱི་མདོ་རྩ་ཆེ་ཤོས་ཤིག་རེད། དེའི་གཞུག་དེ་ རྟེན་འབྲེལ་བསྟོད་པ་ཞིག་འདོན་ན་བསམ་དྲན་བྱུང་། རྟེན་འབྲེལ་བསྟོད་པ་ཤེས་སོང་བ། ད་འདི་རྗེ་རིན་པོ་ཆེ་གིས་སྟོན་པའི་ཨ་ནི་བསྟོད་པ་མཛད་བཞག་པ་ཅིག་ཕྱོགས་གཅིག་ནས་དོན་ཟབ་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་སྟོན་པའི་གསུང་གི་སྨྲ་བ་ཟླ་མེད་ཟེར་ནས་ད་གསུང་ཡག་གི་སྨྲ་བ་ཟླ་མེད་པ་ཡིན་པའི་རྒྱུ་མཚན་དེ་ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བ་འདི་རེད། དེའི་བྱིན་རླབས་ཀྱི་ཆ་ནས་རྗེ་རིན་པོ་ཆེ་ཁོ་རང་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་སྒྲོ་འདོགས་དཔྱིས་ཕྱིན་པ་ཆོད་པའི་ཁ་ཐུག་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་དཔེ་དད་མོས་དམིགས་བསལ་ཞིག་འཁྲུངས་བྱས་གསུངས་བཞག་པ་བྱེད་དུས་ཁོ་བྱིན་རླབས་ཅན་རེད། འདི་གཅིག་བཏོན། ཨ་ནི་དེ་ནས་པཎ་གྲུབ་17གྱི་གསོལ་འདེབས་དེ་ཤེས་སོང་ང་། ད་ང་ཡང་རྟོག་གེ་མགོ་མཁྲེགས་ཅིག་རེད་ད། རྟོག་གེ་མགོ་མཁྲེགས་ལབ་ཆོག་གི་རེད། རྟོག་གེ་མགོ་འདིར་ཕ་བོང་ཁ་རིན་པོ་ཆེ་དེ་འདི་ན་གསུངས་གནང་དེ་ཡོད་པ། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ནས་གསུངས་བཞག་དེ་ཟེར་དེ་འདྲ་ཡིན་དུས་དེ་འཕགས་པའི་གནས་བརྟན་16བསམ་གྱིས་མི་ཁྱབ་པ་རེད་དེ། འཕགས་པའི་གནས་བརྟན་16གི་གསུང་སྲས་སྒྲ་གཅན་འཛིན་གྱི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡག་གི་ཤོ་ལོ་ཀ་གཅིག་འདུག་མ་གཏོགས་གཞན་འཕགས་པའི་གནས་བརྟན་16གིས་མཛད་བཞག་པའི་གཞུང་ཅིག་མི་འདུག་ག་རེད་བ། དེ་འཁོར་དགྲ་བཅོམ་པ་500དང་1000དང་དེ་འདྲ་གི་ད་སྐོར་བྱས་དེ་བ་ཅིག་ལ་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ་དཔེ་འཛིན་སྐྱོང་སྤེལ་གསུམ་གནང་སྐོར་བྱས་འདུག་ལབ་བཤད་མ་གཏོགས་ག་གེ་མི་འདུག་བ། ད་ཚུར་དེ་པཎ་གྲུབ་17དེ་གི་དེ་གི་དངོས་གནས་དྲང་གནས་ཀྱི་ད་སློབ་གཉེར་གནང་། ཨ་ནི་འཆད་རྩོད་རྩོམ་གསུམ་དཔེ་དངོས་གནས་དྲང་གནས་ཀྱི་དཔེ་མཁས་པའི་ཡོན་ཏན་མཐར་ཐུག་པ་མངའ་ནས་ཨ་ནི་གཞུང་འདི་བརྩམས་བྱས། དུས་ད་ལྟ་བར་དུ། སྔ་མོ་ཨ་ད་ང་ལོ་གཅིག་ལོ་གཅིག་ཕྱིན། དེ་ང་དེ་རྒྱུ་མ་ན་བའི་ལོ་དེ་རེད། ཡང་མི་གེ་ནཱ་ལེནྡྲ་ལ་ཡ་གནས་སྐོར་ཕྱིན། ཨ་ནི་མངོན་རྟོགས་རྒྱན་སྟོན་པ་རང་ཚོ། ཨ་ནི་མངོན་རྟོགས་རྒྱན་སྟོན་པའི་ཁ་ཐུག་མངོན་རྟོགས་རྒྱན་དབུ་མ་འཇུག་པ་ཞིག་སྟོན་པ་ཡིན་ན་སྟོན་དུས་ཙང་ནས་བསམ་བློ་ཞེ་པོ་ཅིག་འཁོར་སོང་། ད་སྔ་མོ་ཁང་པ་འདི་ནང་ལ་མངོན་རྟོགས་རྒྱན་སྟོན་གྱི་ཡོད་རེད། དབུ་མ་འཇུག་པ་སྟོན་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ད་སློབ་གཉེར་མཐིལ་ཕྱིན་པ་གནང་ནས་ད་གཙུག་ལག་ཁང་དེ་ནང་ནས་མཁས་པའི་དབང་པོ་མང་པོ་ཐོན་པ་རེད། ད་གྱང་གོག་ཆགས་བསྡད་པ་རེད། ད་མཁས་པ་འདིའི་རིགས་བརྩམས་བཞག་པའི་གཞུང་དེ་ད་ལྟ་འཛམ་གླིང་འདི་སྒང་ལ་གསོན་པོར་གནས་ཡ་དེ་ང་ཚོ་བོད་པས་བྱས་བསྡད་ཡོད་རེད། དགའ་ཡི་དགའ་སྐྱོ་ཡི་སྐྱོ་དེ་འདྲ་བྱས་སོང་། དངོས་གནས་དྲང་གནས་པཎ་གྲུབ་17ད་གཞུང་འདི་དེ་ད་ང་རང་ཚོའི་དངོས་གནས་རང་ཅིག་བསྟན་པ་སྤྱི་ལ་བརྩིས་པ་ཡིན་ནའི། བསྟན་པ་ག་སོགས་བོད་ཀྱི་བསྟན་པ་སྤྱི་མཚན་བྱས་ནས་ད་གསུངས་བཞག་པའི་གཞུང་འདི་ཡི་དེ་འོ་ད་ཕྱི་ལ་ངོམ་ནས་ཅིག་ནང་གི་སོ་སོའི་ཉམས་ལེན་བྱས་ཡིན་ནའི་ད་འདི་ལྷག་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་པཎ་གྲུབ་17གྱི་གསོལ་འདེབས་དེ་གཅིག་བཏོན། ཤེས་སོང་ང་། ད་དེ་ནས་ད་ང་ར་ཨ་ནི་པད་དཀར་འཆང་བའི་སྐྱེ་ཕྲེང་ནང་ལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་རྒྱལ་དབང་སྐུ་ཕྲེང་རིམ་པའི་གསོལ་འདེབས་ཅིག་ད་སྔར་ནས་སྡེ་སྲིད་ཀྱིས་ཕལ་ཆེར་མཛད་ཡོད་ཡིན་ན་འདུག་ཟེར་ནས་ཡོད་རེད། བྱས་ནས་ད་གཞུག་གུ་འདི་ག་སྣོན་པའི་ཏོག་ཏོག་སྐྱོན་ཡང་བྱས་བྱས་འཁྲུལ་ཞིག་རིན་པོ་ཆེ་གིས་གནང་བཞག་པ་དེ། རྒྱལ་བའི་འཁྲུངས་རབས་གསོལ་འདེབས་དེ། དེ་ཡག་པོ་ཡོད་རེད། བྱས་ད་ག་ད་ང་དེ་རྒྱལ་དབང་གི་ད་མིང་ཅིག་ཐོགས་བྱས་ཡོད་པ་ཡིན་དུས་ཙང་ནས་ད་རྒྱལ་དབང་གོང་མ་འདི་གི་དེ་གི་ཨ་ནི་ཅིག་ཕ་མ་བཟང་པོ་ཅིག་གིས་དཔེ་སྤུ་གུ་སྤྱོད་པ་ཉེས་པར་བརྗོད་ནས་བདག་པོ་རྒྱག་གི་རེད་བ། བྱས་ཙང་ང་འདི་ནང་བཞིན་ང་དེ་སྤྱོད་པ་ཉེས་པར་བརྗོད་པ་ཡིན་ནའི་རྒྱལ་དབང་གོང་མ་ཚོས་ད་སྐྱེ་ཕྲེང་ནང་སླེབས་བསྡད་པ་ཡིན་དུས་ཙང་ནས་བདག་པོ་མ་སྐྱོན་རང་སྐྱོན་རེད། ས་དེ་འདྲ་ཡིན་དུས་འཁྲུངས་རབས་གསོལ་འདེབས་དེ་གཅིག་བཏོན། བྱས་སོང་། འདི་ནས་ད་མཎྜལ་ཞིག་འདོན་དགོས་ན་མཎྜལ་ཞིག་འདོན་དེ་བྱས། ཡང་མཎྜལ་འདོན་པའི་ཁ་ཐུག་ལ་ངས་དེ་རིང་འདི་སྐུ་ཚེ་ཞབས་པད་བསྐལ་པ་ཁྲི་ཕྲག་ཁྲི་ཕྲག་ཟེར་ཏེ་ངས་སྐྱོན་བརྗོད་བྱས་པ་རེད་དེ། དེ་ཡང་སང་ཉིན་སྟོན་དགོས་རེད། ད་ཡང་སང་ཉིན་གནངས་ཉིན་སྟོན་ཨ། བསྐལ་པ་ད་འདི་བྱས་པ་རེད། དེ་རྡ་རམ་ས་ལའི་སྨན་རྩིས་ཁང་ལ་ཡ་ང་ཅིག་མཛད་སྒོ་ཚོགས་བྱས་ཁོ་ཚོས་ང་སྐད་བཏང་བ་རེད། ཨ་ནི་ངས་མི་གའི་སྨན་རྩིས་ཁང་ལ་ཕྱིན་བྱས། ང་རའི་ནམ་རྒྱུན་བསམ་ཚུལ་ཁོ་རང་ངས་ག་དུས་ཡིན་ནའི་བཤད་ཀྱི་རེད། ཕྱི་གསལ་ནང་གསལ་བཤད་ཀྱི་རེད། བོད་སྨན་འདི་དངོས་གནས་དྲང་གནས་ཡག་པོ་རེད་ད། ང་རའི་ཉམས་མྱོང་ཐོག་ནས་ཡག་ད། དངོས་གནས་དྲང་གནས་ཡིད་ཆེས་ཡོད། ཞེ་དྲག་ཡག་པོ་རེད། རྩིས་ལ་ང་ཡིད་ཆེས་མེད་བྱས་ཡིན། གོང་ས་ལྔ་པ་ཆེན་པོས་གསུངས་ཡོད་རེད། གོང་ས་ལྔ་པ་ཆེན་པོ་རང་གི་ འཁྲུངས་ཚེས་དེ་མར་གསུངས་བྱས། དེ་འདྲ་དེ་འདྲ་རེད་ཅིག་ཨེ་ཡིན་ནའི་འདིའི་ཉིན་མོ་འདི་ཚེས་གྲངས་ད་གའི་ཉིན་མོ་འདི་སྐྱེས་པའི་ཁྱི་རྒན་རྒྱ་བོ་ཡོད་རེད་བྱས་པ་རེད། ཚེས་གྲངས་འདིའི་ཉིན་མོ་འདི་སྐྱེས་པའི་ཁྱི་ཡོད་རེད་བ། ཨེ་ཁོ་ཚེས་གྲངས་བཟང་པོ་ཅིག་ཞིབ་བྱུང་པ་རེད་ཟེར་ནས་བཤད་ག་གི་མེད་པ་དེ། བྱས་ཙང་འདིར་གསུངས་ཡོད་རེད་གོང་ས་ལྔ་པ་ཆེན་པོས། བྱས་ཙང་བ་དེ་འདྲ་ཡིན་དུས་རྩིས་ལ་ང་འདི་གས་དེ་ཡིད་ཆེས་གས་མེད་བྱས་ཡིན། བྱས་ཙང་གཞུག་གུ་མི་རྩིས་བསླབ་མཁན་གྱི་ཁོ་ཚོ་དགེ་ཕྲུག་དེ་ཚོ་གྲས་དེ་ཨེ་ནི་རྩིས་བསླབ་ཡག་གི་དེ་ཏོག་ཙམ་ལྷོད་ཡངས་བཏང་པ་རེད་ས། ད་གཞུག་གུ་ཡང་ཐེངས་མ་གཅིག་ཕྱིན་པའི་ཁ་ཐུག་ལ་ཡ། ང་ཚོའི་སྨན་རྩིས་ཀྱི་རྩིས་ལ་ཡ་ང་རང་ཡིད་ཆེས་གས་མེད། ཡིན་ནའི་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ད། དེ་ག་རེ་ཟེར་ན་བོད་ཀྱི་མི་རིག་གཞུང་གི་ཆ་ཤས་ཤིག་རེད། དེ་ཁྱེད་རང་ཚོ་སློབ་དགོས་རེད་ད། ང་རང་ཡིད་ཆེས་ཡོད་མེད་ནི་ཚོ་ཁ་ཁ་རེད་བྱས། བྱས་ཙང་འདི་ནང་བཞིན་ཁྲི་ཕྲག་ནས་ཁྲི་ཕྲག་ལ་ང་ཡིད་ཆེས་གས་མེད། ཡིད་ཆེས་ལ་ལྷག་དེ་སྐྱག་རྫུན་ད་ག་སེ་འདྲ་ཆགས་པོ་ཞིག་བཤད་པའི་བཟོ་མཐོང་གི་འདུག་དེ་ཡང་སང་ཉིན་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་ཟེར་ལབ་ཤོག་ཨ། བྱས། འོ་ད་བཟང་ནག་ཉིན་མོ་འདུག་སེ་བྱས། རེད་བ། དེ་ནས་ཡིན་ནི་ད་སྤྱི་ཚེས་1་གི་ཉིན་མོ་དེ་འདུག་སེ་བྱས། དེ་ངས་ཁྱེད་རང་ཚོ་རེ་འདུན་གཅིག་བྱ་ཡོད། དེ་ཚེས་པ་1་གི་དགོང་དག་དེ་ཁ་སང་ལྔ་མཆོད་དགོང་དག་དེ་ཁྱེད་རང་ཚོ་འདི་ལེགས་བཤད་སྙིང་པོ་སེམས་ཙམ་པའི་སྐོར་དེ་ཁྱེད་རང་ཚོ་གསུངས་པ་རེད། ས་ད་ཚེས་པ་1་གི་ག་འདྲ་ཕྱི་དྲོ་ཨ་ནི་ལེགས་བཤད་སྙིང་པོའི་འཕྲོ་དེ་གཅིག་འདོན་ཐུབ་ན། ད་དབུ་མ་པའི་སྐོར་དེ་ལེགས་པ་རེད། དབུ་མ་པའི་སྐོར་དེ་བཤད། དེ་གཅིག་འདོན། ཨ་ནི་དེའི་གཞུག་གུ་དེ། ད་ང་རང་དེ་ལམ་དུ་ལེན་པོ་དུ་མི་འདུག་མ་གཏོགས་གཞན། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་ཚར་ཁ་ཤས་ཤིག་འདོན། འདུག་བྱས་ན་བསམ་དྲན་བྱུང་། ཚེས་པ་1་གི་ཉིན་མོ་དེ་འདུག་ཟིན་ད། ཚེས་པ་2་ཀྱི་ཉིན་མོ་དེ་ད་ཆ་ཤས་མ་གཏོགས་གང་མེད་པ་བྱས། ད་དེ་ནས་ཚེས་པ་3་ལ་ཡ་ད་ཁོ་ཚར་ཡག་རེད་ལ། བྱས་ཙང་ཀ་ད་དེ་རིང་དེ། ག་ད་མི་དགེ་འདུན་འདུས་ཚོགས་དེ་འདྲ་ཞིག་གི་ད་ཆེན་པོ་ཅིག་ཡོད་པའི་ཐོག་ལ། ཨ་ནི་ཕྱི་རྒྱལ་གྱི་མི་ཡུལ་གྲུ་མང་པོ་ཅིག་ནས་ཁྱེད་རང་ཚོ་དེ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཧི་མ་ལ་ཡའི་རི་ཁུལ་ནས་ཨ་ནི་བལ་ཡུལ་དང་དེ་བ་ནས་ཁྱེད་རང་ཚོ་གོ་རོགས་ཤིག་འབྱོར་བསྡད་ཡོད་རེད། དེ་འདྲ་ཡིན་དུས་གཞུག་གུ་དེ། དེ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་དབང་ཅིག་ངས་བྱས་ན་བསམ་དྲན་སོང་། བྱས་ཙང་ཚེས་པ་3་གི་སྤྱི་ཚེས་3་གི་ཞོགས་ཀས་དེ་ཐུགས་རྗེ་ཆེན་པོའི་དབང་ཆེན་ཅིག་བྱས་བྱས། ནམ་རྒྱུན་ཕྱག་ཆེན་བྱས་དབང་བྱས་པའི་ཁ་ཐུག་ལ་ཡ། ཨ་ནི་མགོ་དེ་སྨོན་སེམས་རྒྱག་ཡག་དང་། ཨ་ནི་དབང་ཁ་ཐུག་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཡག་ཡོད་རེད། བྱས་ཙང་དེའི་གོང་དེ་སྨོན་སེམས་གསུང་ཡག་ཅིག་བྱས། ཨ་ནི་དེའི་གོང་དེ་ཨ་ནི་སྐྱ་བོ་ཕོ་མོ་ཚོ་ཡོངས་རྫོགས་དགེ་བསྙེན་སྒྲུབ་ཡག་ཅིག་ད་སོ་སོའི་འདོད་པ་རེད། སོ་སོའི་འདོད་པ་ཅིག་ཡོད་པ་ཡིན་ན་ཨ་ནི་དགེ་བསྙེན་སྒྲུབ་ཡག་ཅིག་དེ་བྱེད་དུས་ཨ་ནི་དབང་གི་ཆོ་གའི་ནང་ལ་ཡ་ཨ་ནི་ག་ས་འཁོར་རྣམ་པ་བཞི། རང་གི་བསླབ་ལྡན་འཁོར་བཞི་པོ། ཐེག་ཆེན་སྐྱེས་ནས་བློ་ཅན་རྣམས། དེ་བཞིན་གཤེགས་པས་གསུངས་པ། ཡང་དག་ཆོ་ག་རྗེས་སུ་གནང་ཞེས་གསུངས་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་གཞུང་དུ་མཐུན་པར་བྱུང་གི། ངས་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་དགེ་བསྙེན་ཞིག་སྒྲུབ། དེ་ནས་དེའི་གཞུག་གུ་དེ་སྨོན་སེམས་དེ་གསུངས། དེ་ནས་དེའི་གཞུག་གུ་དེ་ཨ་ནི་དབང་དང་དངོས་དང་སྦྲགས་མ་བྱས་པ་ཡིན་ན་ཨ་ནི་སྟ་གོན་དང་དེའི་གཞུག་གུ་ཨ་ནི་དངོས་གཞི་དེ་བྱས་བྱས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འོ་བྱས་ཏེ་ཚེས་པ་3་གྱི་ཉིན་མོ་དེ་འདུག་ཟིན་ད། དེ་ཞོགས་ཀས་ཚར་བྱས། ཨ་ནི་དགོང་དག་ཡང་དུ་བ་ཅིག་ང་དང་མི་ཐུག་པ་འདྲ་ད་ཅིག་བྱས་བྱས། ཨ་ནི་ཁྱེད་རང་ཚོ་ཚེས་པ་2་ནས་གཏུབ་སོགས་བརྒྱབ་བྱས་ཚེས་པ་3་གི་ཨ་ནི་ཞོགས་ཀས་དབང་ཚར་སོང་ན་ཨ་ནི་སོ་སོ་སོའི་རང་གནས་ལ་ཡ་སླར་ཡང་གནས་ཤིང་བན་ཛར་མུ་བྱས་པ་རེད། ཨ་ནི་སོ་སོ་སོའི་རང་གནས་སུ་ཕར་ཞིག་བྱས་བྱས་ཨེ་ཡ་ཨེ་དེ། སོ་སོའི་གཟུགས་པོ་འདི་སླར་ཡང་རང་གནས་སུ་ཕར་གཤེགས་རྒྱུ་རེད། ཡིན་ནའི་སེམས་འདི་དེ་རིང་དེ་ཉི་མ་ཁ་ཤས་ཤིག་ཆོས་འབྲེལ་བྱས། ཅིག་ད་ང་ཚོ་ཅིག་གོ་བསྡུར་བྱས་ནས་སྐད་བཤད་བཞག་པ་དེ་དེ་མ་བརྗེད་པ་བྱས། སོ་སོ་གནས་གང་དང་གང་དུ་ཕྱིན་པ་ཡིན་ན་ཡང་ང་ཚོ་འདི་སྐད་ཆ་བཤད་བཞག་པ། ཅིག་ད་གཙོ་བོ་རང་གཅེས་འཛིན་ལ་ཁ་གཏད་བཅག་ཡག་དང་བདེན་འཛིན་ལ་ཁ་གཏད་བཅག་ཡག་ཞེས་ལབ་བཞག་པ་དེ་ཡིས་དེ་ནམ་ཡང་མ་བརྗེད་པ་བྱས། ཨེ་ནི་ཐུགས་རྗེ་ཆེན་པོའི་དབང་གི་དམ་བཅའ་ནི་ཆོག་སེམས་བསྐྱེད་པའི་ཁ་ཐུག་ལ་ཁས་ལེན་དམ་བཅའ་བཞག་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་སོ་སོ་ཕྱོགས་དང་མཚམས་གནས་གང་དུ་གང་དུ་འཁོད་པ་ཡིན་ན་ཡང་ཉམས་ལེན་བྱས་ཏེ་དེ་རིང་དེ་ཁྱེད་ཚོ་མི་ཤེས་བཞིན་པ་དེ་ནི་ཅིག་མཁྱེན་གྱི་པ་ཡིན་དུས་གལ་མི་འདུག་ཨེ་ནི་ཅིག་གསར་པ་ཡང་ ཅིག་ད་ག་སོག་རེད། ཡང་ཅིག་ཕར་དོ་སྣང་རོ་གསར་པ་སླེབས་པ་དེ་ཚོ་གྲས་དེ་ཨེ་ནི་མུ་མཐུད་ནས་ཉམས་ལེན་བྱ་ཡ་ཡོད་བསྡད་པ་ཅིག་འདུག་ཟིན་ད། ཚེས་པ་4་ལ་ཨ་ནི་ང་རའི་རང་གི་གནས་སུ་གཤེགས་འགྲོ་ཡ་རེད། ངས་དེ་ནས་ཕར་ཕྱིན་བྱས་སྦེང་ལོར་ཡང་ཁོ་ཚོ་ཅིག་ཡུ་ནི་ཝར་སི་ཊི་གཅིག་གཉིས་ཤིག་ལ་ཡང་དགེ་བཤེས་ཤིག་འགྲོ་གི་ཡོད། སློབ་གྲྭ་ཅིག་ཐུག་དེ་ནས་ཨ་ནི་ད་འདི་ཧིན་དུ་བླ་མ་ཆོག་རེད། འདི་རྩ་ལ་ཅིག་བཅར། དེ་ནས་དེ་ནག་པུར་ལ་ཕྱིན་བྱས་ཡང་བོད་ཀྱི་ནང་པ་གསར་པ་ཚོ་ཅིག་ཐུག་ཡག་བྱས་དེ་ཅིག་བྱས། དེ་ནས་ང་ཚོ་ད་བོད་ཀྱི་བན་དྷ་ར་གཞིས་ཆགས་འགྲོ་ཡག་དང་དེའི་ལམ་ཁ་བན་དྷ་རའི་གྲོང་ཁྱེར་ལ་ཡང་ཅིག་སྐད་བཤད་བྱས་ཅིག་བསྡད་རོགས། སྐད་བཤད་ག་ཡོང་རོགས་གྱིས་ཟེར་ནས་ཟེར་འདུག་དེ་སྐད་ཆ་ཏོག་བཤད། དེ་ནས་གཞིས་ཆགས་ལ་ཕྱིན། དེ་ནས་བོད་ཀྱི་ད་ཁ་སང་རའི་པུར་ཟེར་བའི་རའི་པུར་རེད་པ། རའི་པུར། རའི་པུར། ཟླ་ཉིན་ང་དེ་ཞིག་སླེབས་རེད། ཐོག་མར་མངའ་སྡེ་ཅིག་སློབ་གྲྭ་ཆེན་མོའི་དུ་མཛད་སྒོར་ཚོགས་ཅིག་ང་སྐད་བཏང་བ་རེད། དེ་དུས་ཕ་གིར་གནས་ཤིག་འདུག་ཅིག་སྔ་མོ་དེ་མཚོ་ལམ་རེད་འདུག་བ། བྱས་ནས་གྲོང་ཁྱེར་ཞིག་བསྡད་པ་ད་ད་དེ་བ་ཅིག་ནང་པའི་ཕྱོགས་གཅིག་ནས་པའི་འཛམ་བུ་གླིང་གི་ཚོང་རའི་བཟོ་འདྲ་ཅིག་བྱས། ཡང་གཉིས་ནས་ད་ནང་པའི་གནས་བྱས། འདི་འཁྲིས་དེ་ཉེ་འདབས་དེ་ཨ་ནི་དེ་སློབ་དཔོན་ཀླུ་སྒྲུབ་ཀྱི་སྒྲུབ་གནས་ཅིག་ཡོད་རེད་ཟེར། སློབ་དཔོན་ཀླུ་སྒྲུབ་སྒྲུབ་གནས་ཅིག་ད་དེ་སྒྲུབ་གནས་ཅིག་ཡོད་རེད་ཟེར་ལབ་ད་ག་ད་དེ་ཅིག་མཇལ་དགོས་བསམ་དྲན་སོང་། བྱས་ཙང་ད་བོད་ཀྱི་རའི་པུར་ཕྱིན། ཨ་ནི་བོད་ཀྱི་ཡང་ཅིག་མཛད་སྒོ་འདྲ་ཞིག་ཅིག་ཚོགས་འདུ་འདྲ་ཅིག་གཉིས་ཤིག་འདུག་དེ་དེ་བྱས། ཨ་ནི་སློབ་དཔོན་དེ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྒྲུབ་གནས་དེ་ང་ཅིག་འགྲོ་དགོས་བསམ་དྲན་སོང་། ད་སྒྲུབ་གནས་འདི་བར་དུ་ལ་ཡང་བས་ཡར་མོ་ཊ་ལམ་ཁ་ཡོད་མ་རེད་ཟེར། ཅིག་དགའ་རོགས་ཅིག་ཀི་ལོ་མི་ཊར་ཕྱེད་ཀ་ཟེར་ན་གཅིག་ཟེར་ཅིག་ན་ཅིག་རྐང་ཐང་འགྲོ་གི་རེད་ཟེར་གྱི་འདུག་ད་རྐང་ཐང་ངས་ཁུངས་འཁྱོལ་ཡང་མི་ཡོང་མི་ཤེས། ཁུངས་འཁྱོལ་ར་བྱས་ན་ང་ཡི་གེ་སྒྲུབ་ཕུག་དེ་ཅིག་ཕྱིན། ཡི་གེ་ཀློག་ཡག་དོན་དག་ངས་རྩ་བ་ཤེས་རབ་འཁྱེར་ཡོད། མགོན་པོ་ཀླུ་སྒྲུབ་རྩ་བ་ཤེས་རབ་ཅིག་ཀློག་མགོན་པོ་ཀླུ་སྒྲུབ་ཅིག་དྲན། ཨ་ནི་སྨོན་ལམ་ཞིག་བརྒྱབ། ཨ་དེ་འདྲ་ཞིག་ངས་བྱ་རྩིས་ཡིན། དེ་ནས་ཡར་རྡ་རམ་ས་ལ་ལོག་འགྲོ་ཡ་རེད། འདུག་ཟིན་ད། བྱས་ན་སང་ཉིན་གནངས་ཉིན་ང་རེ་བྱེད་འཆར་རེད་དེ། འོ་ད་དེ་འདྲ་ཞིག་ཡིན། དེ་ཁྱེད་རང་ཚོ་དགོངས་པ་བཅངས། ད་བྱས་ན་དེའི་དཔེ་ཆ་དེ་ཡིན་ད། དཔེ་ཆ་འཕྲོ་དེ། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་ལ་མདོ་སྡེ་རྒྱན་ལས། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། ད་ཇ་ད་བཏུང་བ་དགའ་འདུག་ག་འདི་བཀའ་ཆོས་ཚང་ནི་ད་མ་གཞི་ཇ་བཏང་ཆོག་ད་ཇ་དོར་བ་ད་གཞན་གློག་བརྙན་ལྟ་གི་ལྟ་གི་ཇ་བཏུང་ན་གི་འདུག་ཝེ། ཇ་དེ་ཡང་ཐང་བྱས། ངས་འདི་ཆུ་ཚོད་1་ཙམ་ད་འགོར་གི་མ་རེད། ཨ་ནི་གློག་བརྙན་བསྟན་པའི་ཁ་ཐུག་དེ། ཨ་ནི་མིག་གིས་ལྟད་མོ་བལྟས། ཨ་ནི་ཁས་ཇ་བཏུང་། དེ་ཡག་པོ་འདུག་གས། ཨ་ནི་ཇ་ཚབ་བཏུང་རྒྱབ་མ་དགོས་བྱས། ཨ་ནི་སྣབས་ཤ་རྒྱག་མཁན་ལྟ་བ་ཞིག་སྣབས་ཤ་ད་ཡོད་མ་རེད། འདི་བཞག་ཡོད་མ་རེད། ཇ་སྔ་མ་རེད་པས། རྒན་རིག་འཛིན་བསྟན་པ་སྐྱབས་སུ་མཆི། རྒན་བཀའ་ཆོས་ཞག་ཞུས་པ་རེད། ཨ་ནི་གསོལ་ཇ་རྒྱག་དུས་ཙ་ནས། ཨ་ནི་གསོལ་ཇ་དེ་བཞེས། ཨ་ནི་དེའི་གཞུག་དེ་བཞག་དེ་དཔེ་བཤད་ཡ་ཞུ་བྱུང་གནང་གི་རེད། ཡ་ཡ། ག་ག་འོང་། འོང་རེད། ངས་ཨ་འདྲ་དེ། སེམས་བསྐྱེད་ནས་སྤྱོད་པ་སློབ་ཚུལ་མང་ཉུང་ཡིན་ན། འོ་ན་ངས་ལྷོ་རྒྱུད་འགྲོ་གི། འགྲིག་གི་འདུག་ གསུམ་པ་སྐྱེས་བུ་ཆེན་པོའི་ལམ་རིམ། བཤད་ས་དེ་མ་རེད་པ། དེ་རེད་པ། གསུམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ། བློ་སྦྱོང་བ་ནི། ལམ་སྒྲོན་ལས། རང་རྒྱུད་རྟོགས་པའི་སྡུག་བསྔལ་གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་སེལ་བ་ཀུན་ལས་བཏུས། སྐྱེས་བུ་ནི་མཆོག་ཡིན་ནོ་ཞེས་གསུངས། འདི་ལ་བྱང་ཆུབ་ཀྱི་སེམས་ཇི་ལྟར་བསྐྱེད་པའི་ཚུལ་དང་། སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་གཉིས། དང་པོ་ལ་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་དང་། སེམས་བསྐྱེད་ཆོ་གས་འཛིན་པའི་ཚུལ་གཉིས། དང་པོ་ནི། སེམས་སྐྱེད་པར་བྱེད་པའི་རྒྱན་ནི། སངས་རྒྱས་བྱང་སེམས་རྣམས་ཀྱི། སངས་རྒྱས་བྱང་སེམས་རྣམས་ཀྱི། ཡོན་ཏན་དངོས་སུ་མཐོང་བའམ་མ་མཐོང་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ཐོས་པ་དང་དེ་དག་ཕྲ་ཞིང་ཞིབ་པར་ཐོས་པ་མིན་ན། སངས་རྒྱ་བ་ལ། ད་འཚང་རྒྱ་བ་ལ། ཆོས་འདི་མེད་དུ་མི་རུང་བ་སོགས་ཀྱི་རྒྱུ་མཚན་འོས་གཞི་ཙམ་ངེས་པའི་སྒོ་ནས་ཐེག་གསར་ཕྱག་ལེན་ཉིང་ཁུ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤའི་ལུགས་ཀྱི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དང་། རྒྱལ་བའི་སྲས་པོ་ཞི་བ་ལྷའི་ལུགས་ཀྱི་གཏོང་ལེན་གྱི་སྒོ་ནས་བློ་སྦྱོང་བ་གཉིས། དང་པོ་ནི། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤའི་ལུགས་ཀྱི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་དགོས་པའི་རྒྱུ་མཚན། སངས་རྒྱས་ཀྱི་གོ་འཕང་ནི་བྱང་ཆུབ་ཀྱི་སེམས་ལས་བྱུང་བ་སྟེ། ལྷག་བསམ་ལས་བྱུང་བ་སྟེ། སྙིང་རྗེ་ལས་བྱུང་བ་སྟེ། བྱམས་པ་ལས་བྱུང་བ་སྟེ། དྲིན་དུ་གཟོ་བ་ལས་བྱུང་བ་སྟེ། དྲིན་དྲན་པ་ལས་བྱུང་སྟེ། སེམས་ཅན་ཐམས་ཅད་མར་ཤེས་པ་ལས་བྱུང་བའི་གོ་རིམ་གྱི་གནད་དེ་ལྟར་ཡོད་པས། འདི་ལྟར་བསམས་ཏེ། འཁོར་བ་ལ་མཐའ་མེད་པ་བཞིན་དུ་བདག་གི་སྐྱེ་བ་ལ་ཡང་མཐའ་མེད་པས། སེམས་ཅན་ཐམས་ཅད་ཀྱི་མངལ་དུ་ཉིང་མཚམས་སྦྱར་ནས་སྐྱེ་བ་མ་བླངས་པ་ག་ལ་ཡོད་སྙམ་དུ་བསམ་པ་ན། སེམས་ཅན་ཐམས་ཅད་མར་ཤེས་པའི་བློ་རང་གིས་ཕར་བཅོས་མ་མ་ཡིན་པར་ཚེ་འདིའི་མ་དང་འདྲ་བའི་སྣང་བ་འཆར་བ་ཞིག་འོང་བ་དེ་ལ་མྱོང་བ་ཐོན་ནས། དྲིན་དྲན་པ་ནི། ཚེ་འདིའི་མ་འདིས་བདག་ཟླ་བ་10འི་བར་དུ་མངལ་དུ་བཟུང་བ་མ་རང་གི་བའི་བདེ་བ་དང་ལྟོགས་སྐོམ་ཁྱད་དུ་བསད། ཕན་གནོད་ཀྱི་སྤྱོད་ལམ་ཐམས་ཅད་བུའི་ཆེད་དུ་བྱས་ཏེ། དལ་འབྱོར་གྱི་ལུས་སྲོག་འདི་ཉིད། དལ་འབྱོར་གྱི་ལུས་སྲོག་འདི་ཉིད་སྦྱིན་པའི་ཐོག་མར་དྲིན་ཞིག་བཙས་ཟིན་ནས་ཀྱང་། བཙས་ཟིན་ནས་ཀྱང་། བྱམས་པའི་གོས་སྟན་ལ་བཞག་བརྩེ་བའི་སེམས་ཀྱིས་བསྐྱངས། བྱམས་པའི་མིག་གིས་བལྟ། དགའ་བའི་འཛུམ་གྱིས་བསུས། མཉེས་པའི་མིག་ནས་བོས། མངར་བའི་ནུ་ཞོ་ནུས། ཟས་ལྕེས་མྱོས། གནོད་པ་ཁས་བྱེད། མི་གཙང་བ་ལག་པས་ཕྱིས། ཤའི་དྲོད་ལ་བཅར་མི་བཅུག་གཡང་སའི་འཇིགས་པ་ལས་སྐྱོབ། བུ་ན་བ་ལས་རང་ན་བ་དང་། བུ་ཤི་བ་ལས་རང་ཤི་བ། སྙིང་ཐག་པ་ནས་བསྡམས་པ་སོགས་ཀྱི་སྒོ་ནས་བསྐྱངས་པའི་བར་དུ་དྲིན་ཆེ་བའི་མཐར་ནར་སོན་ནས་ཟ་ལུགས་སོགས་ཀྱི་མཐའ་ལྡན་པའི་ཡོན་ཏན་རང་གིས་བསླབ་པ་དང་གཞན་ལ་སློབ་ཏུ་འཇུག་པ་དང་། སྡིག་སྡུག་གཏམ་ངན་ཐམས་ཅད་པའི་ཁྱད་དུ་བསད་དེ། ཤ་ཐང་ཐང་དུ་འབད་པས་བཙལ་བའི་ས་ཁང་ནོར་རྫས་སྙིང་ལྟར་གཅེས་པ་མཐའ་དག་སྦྱིན་པས་ཐ་མར་དྲིན་ཆེ་ཚུལ་རྣམས་བསམས་པས། མིག་ནས་མཆི་མ་འཁྲུགས་པ་དང་། ལུས་ཀྱི་བ་སྤུ་ལྡང་བ། སེམས་རྩེ་ཡམ་ཡམ་པ་དང་། ཡིད་བློང་བློང་བ་མ་བྱུང་གི་བར་དུ་སྒོམ་པ་དྲིན་གཟོ་བ་ནི། མ་གྱུར་སེམས་ཅན་རྣམས་ཉོན་མོངས་པའི་གདོན་གྱིས་རྒྱུད་དཀྲུགས། བླང་དོར་ལ་ལྟ་བའི་མིག་གཏི་མུག་གིས་ལྡོངས། ཟབ་མོ་དམ་པའི་ཆོས་ཀྱིས་འཁར་བ་དང་བྲལ། དགེ་བའི་བཤེས་གཉེན་གྱིས་མིག་དབུལ་བོར། མཐོ་རིས་དང་ཐར་པའི་ངལ་སྟེགས་ལ་རྡེག་འཆོས་ཏེ། ངན་སོང་གསུམ་གྱི་གཡང་དུ་ལྷུང་། སྡུག་བསྔལ་གསུམ་གྱི་བཙོན་རར་འཁྱམས་པའི་མ་དེ་རྣམས་ཀྱིས། བུ་བདག་ལ་མི་རེ་ན་སུ་ལ་རེ། བུ་བདག་ལ་མ་འདི་རྣམས་སྐྱོབ་པའི་ཁུར་མ་བབ་ན་གཞན་སུ་ལ་བབ། འོ་ན་ཕན་ཇི་ལྟ་བུའི་ཚུལ་གྱིས་འདོགས་ན། བཀྲེས་པ་ལ་ཟས། སྐོམ་པ་ལ་བཏུང་བ། ནད་ཀྱིས་མནར་བ་ལ་སྨན། ཕོངས་པ་ལ་ཟང་ཟིང་གི་ནོར་སོགས་ཀྱིས་བསྐྱངས་ན། གནས་སྐབས་སོ་སོའི་སྡུག་བསྔལ་སེལ་བར་བྱེད་མོད། གཙོ་བོ་ནི། སེམས་ཅན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གང་རུང་ལ་འགོད་པར་བྱ་སྙམ་པའི་ཡིད་འཁུལ་ངེས་སུ་བསམ་བློ་དངོས་སྐྱེ་བ་ལ་བྱམས་སྙིང་རྗེ་ལྷག་བསམ་གསུམ་སྒོམ་དགོས་པས། བྱམས་པ་དང་སྙིང་རྗེ་གཉིས་ལ་རྒྱུ་འབྲས་ཀྱི་གོ་རིམ་ངེས་ཅན་མེད་ཀྱང་། ཕྱག་ལེན་དུ་བྱམས་པ་མངོན་དུ་མཛད་པའི་རིན་ཆེན་ཕྲེང་བ་ལས། དུས་གསུམ་གྱི་སངས་རྒྱས་དང་། ཉིན་རེའི་དུས་གསུམ་པ་བཞིན་པ་ཡང་། བྱམས་པ་ཡུད་ཙམ་ཐང་ཅིག་བསོད་ནམས་དག་ལ་བྱམས་པའི་ཕྱིར་ཕན་ཡོན་མཐའ་ཡས་པ་དང་ལྡན་པའི་བྱམས་པ་བསྒོམ་པ་ནི། བདེ་བ་དང་མི་ལྡན་པའི་མ་རྒན་སེམས་ཅན་འདི་རྣམས་བདེ་བ་དང་ཕྲད་ན་ཅིས་མ་རུང་། བདེ་བ་དང་ལྡན་པ་ཅི་ནས་ཀྱང་བདེ་བ་དང་ལྡན་པ་ཆགས་པ་སྙམ་དུ་བསམ་ཞིང་ངག་ཏུ་བརྗོད། སྙིང་རྗེ་ནི་སྡུག་བསྔལ་གྱིས་མནར་བའི་མ་རྒན་སེམས་ཅན་འདི་རྣམས་སྡུག་བསྔལ་དང་བྲལ་ན་ཅིས་མ་རུང་། སྡུག་བསྔལ་དང་བྲལ་བར་གྱུར་ཅིག་ཅི་ནས་ཀྱང་སྡུག་བསྔལ་དང་བྲལ་བར་ཆགས་པ་སྙམ་དུ་ཡིད་ཀྱིས་བསམ་ཞིང་ངག་ཏུ་ཡང་བརྗོད། ལྷག་བསམ་རྣམ་དག་ནི་བདེ་བ་དང་མི་ལྡན་པའི་མ་རྒན་སེམས་ཅན་འདི་རྣམས་བདེ་བ་དང་ལྡན་པ་ཞིག་བདག་གིས་བྱའོ། སྡུག་བསྔལ་གྱིས་མནར་བའི་མ་རྒན་འདི་རྣམས་སྡུག་བསྔལ་དང་བྲལ་བ་ཞིག་བདག་གིས་བྱའོ་སྙམ་དུ་ཡིད་ཀྱིས་ལྷག་བསམ་རྣམ་དག་བསྐྱེད་དེ་སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་དོ། གཉིས་པ་རྒྱལ་བའི་སྲས་པོ་ཞི་བ་ལྷའི་གཏོང་ལེན་གྱི་སྒོ་ནས་བློ་སྦྱོང་བ་ནི། སྤྱོད་འཇུག་ལས། གང་ཞིག་བདག་དང་གཞན་དོན་ཡིད་དུ་བྱེད་པ། འདོད་པ་བདེ་བ་བདག་ཉིད་དུ་བྱ་བར་བྱ། བསམ་པ་དག་པར་བྱ་བར་བྱ་ཞེས་དང་། འཇིག་རྟེན་བདེ་བ་རྙེད་པ་དོན་ཆེན་དོན་དུ། འདོད་དང་ཇི་སྙེད་པ། དེ་བས་བདག་ལ་གནོད་བྱུང་། མང་དུ་ཡོད་ཅིང་ཞི་བ་རང་གར་བྱེད་དང་། ཐུབ་པ་ཉིད་ཡིད་ནི་ཁྱད་པར་དུ། བདག་ཉིད་དང་བདག་ཉིད་དང་ཕྱོགས་མེད་དང་། སེམས་རབ་ཏུ་བྱེད་ཁོ་ནས་ལྡོག་མེད་ཅེས། སྔར་ཕན་ཆད་རང་ཉིད་ལ་གཅེས་པར་བཟུང་སྟེ། རང་དོན་སྒྲུབ་པའི་སྡུག་བསྔལ་གྱི་རྒྱུ་ཁོ་ནར་བཟུང་སྟེ། བདག་གཅེས་གཞན་ཡལ་བར་འདོར་བའི་བློ་དེ་རང་ཉིད་ལ་སྤོས་ནས་སྦྱངས། རང་ཉིད་གཅེས་འཛིན་གྱི་བློ་དེ་གཞན་ལ་ཁ་བཀོད་པ་ནས་སྦྱངས་པས། གོམས་པའི་དབང་གིས་གོ་ས་འཕོ་ཐུབ་པ་ཞིག་འོང་གསུངས། གཏོང་ལེན་གྱི་དམིགས་སྐོར་དངོས་ནི་རིན་ཆེན་ཕྲེང་བ་ནས། འོ་ད་ལྟ་ལྟར་བྱ་སྟེ། རིན་ཆེན་ཕྲེང་བ་ལས། བདག་ལ་བདེ་དང་ལྡན་ཕྱིར། བདག་གིས་མ་ལུས་དེ་སྨིན་ཤོག་ཅེས་རང་གི་སྣ་བུག་ནས་རླུང་སངས་ཀྱིས་བུས་པ་དང་མཉམ་དུ་རང་རྒྱུད་ལ་ཡོད་པའི་ཟག་བཅས་ཀྱི་དགེ་བ་དང་བདེ་བ་ཐམས་ཅད་རླུང་གིས་བདག་ལ་བྱོན་ཏེ། མ་སེམས་ཅན་ཐམས་ཅད་ཀྱི་སྣ་བུག་ནས་ཞུགས་པ་མ་སེམས་ཅན་ཐམས་ཅད་དང་ཐམས་ཅད་བདེ་བ་དང་ལྡན་པར་བྱས་སོ་སྙམ་དུ་བསྒོམ། རླུང་ཚུར་རྔུབ་པ་དང་མཉམ་དུ་མ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་སྡུག་བསྔལ་ཐམས་ཅད་རླུང་གིས་དྲངས་ཏེ། རང་གི་སྙིང་གའི་ནང་དུ་ནག་ཕྱུང་ངེ་བྱུང་བ་དང་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱས་སོ་སྙམ་དུ་བསམ་པ་དེ་ལ་སྟོང་ཉིད་པདྨའི་ཚུལ་དུ་ཡང་ཡང་བསྒོམ་པ་ནི་སངས་རྒྱས་པའི་ལམ་གྱི་སྲོག་ཤིང་ངམ་གཞུང་ཤིང་ལྟ་བུ་ཡིན་པས་ཉམས་ལེན་གྱི་མཐིལ་དུ་མཛད་པར་འཚལ། གཉིས་པ་སེམས་ཀྱི་ཆོ་གས་བཟུང་བ། སེམས་ཀྱི་ཆོ། འོ་ད་དེ་ཤ། གཉིས་པ་སེམས་ཀྱི་ཆོ་གས་བཟུང་བ་ནི་མན་ངག་རེ་བྱ་བའི་དོན་གཉིས་ཀྱིས་བློ་ལེགས་པར་སྦྱངས་པས་ཆོ་ག་ལ་མ་ལྟོས་པར་སེམས་ཀྱི་ངོ་བོ་ཙམ་ཞིག་ཀྱང་ཡང་ཡང་དག་པའི་ལམ་དུ་ཚུད་པ་ལ་ཆོས་ཕུན་སུམ་ཚོགས་པ་གལ་ཆེ་བས་དེའི་ལག་ལེན་སྦྱོར་བ་སྐྱབས་འགྲོ་ཚོགས་བསགས་སེམས་སྦྱོང་དངོས་གཞི་སྨོན་ལམ། དངོས་གཞིའི་སྨོན་སེམས་ཆོ་གས་འཛིན་པ་མཇུག་ཚེ་འདི་དང་སྐྱེ་བ་གཞན་དུ་སེམས་བསྐྱེད་མི་ཉམས་པའི་སླད་དུ་བསླབ་པ་སྤྱོད་པ་རྣམས་ལམ་གྱི་རིམ་པ་ཆེ་ཆུང་ལས་ཤེས་དགོས་ཤིང་ཞིབ་ཆ་ཕྱག་ལེན་མཐའ་དག་མཐོང་བ་བརྒྱུད་པ་ལ་རག་ལུས་པས་རང་སོར་དང་སླ་ཆོས་སུ་མ་སོང་བར་བྱའོ། དེ་ནས་བྱམས་པས་རྣམ་པར་ཐར་པའི་མདོ་ལས་པའི་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་མི་ནུས་ཀྱང་སེམས་བསྐྱེད་པ་ཙམ་ལ་ཕན་ཡོན་ཆེན་པོ་འབྱུང་བར་གསུངས་མོད། འོན་ཀྱང་རྣམ་འགྲེལ་ལས་ཙནྡན་སྡུག་བསྔལ་གཞོམ་པའི་ཕྱིར། ཐུབ་རྣམས་མངོན་གྱུར་མཛད་པ། ཐུབ་རྣམས་དཀྱིལ་འཁོར་གྱུར་པ་དེ། བྱེད་པ་ནི་དཀའ་བ་ཡིན། ཞེས་སྙིང་རྗེ་ཆེན་པོས་དྲངས་པའི་ལྷག་བསམ་གྱི་སྒོ་ནས་སྨོན་སེམས། སྨོན་སེམས་བསྐྱེད་དགོས་པས་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་སེམས་ཚང་བ་ཙམ་མ་ཡིན་པར་ཐབས་ལ་འཇུག་དགོས། དེ་ལ་རང་ཉིད་ཐོག་མར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་སུ་བྱང་ཆུབ་སེམས་དཔའི་བསླབ་བྱ་རྣམས་བསླབ་པ་སྒྲུབ་པ་བསྙེན་བཀུར་བྱེད་དགོས་པས་སྨོན་སེམས་ལ་ལེགས་པར་སྦྱང་བའི་མྱོང་བ་སྣེ་ཟིན་རྒྱུད་ལ་སྐྱེས་པ་ན་བྱང་སྡོམ་གྱི་བསླབ་བྱ་རྣམས་ཉན་ཏེ་ཕྱིན་དྲུག་སོགས་ལ་བསླབ་པའི་ཕན་ཡོན་མ་བསླབ་པའི་ཉེས་དམིགས་རྩ་ལྟུང་དང་ཉེས་བྱས་སོགས་ལེགས་པར་ཤེས་ནས་བླང་དོར་དེ་ལ་སྤྲོ་བ་ཤུགས་དྲག་པོ་བཅོས་མ་མ་ཡིན་པ་སྐྱེས་པ་དང་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་སྲོལ་གཅིག་ཏུ་བསྡེབས་པའི་རྒྱལ་སྲས་སྐྱེས་བུའི་སྡོམ་པ་ཆོ་གའི་སྒོ་ནས་བོར་ཏེ་རྩ་ལྟུང་དང་ཉེས་བྱས་སྲུང་ཚུལ་ཕྱིར་བཅོས་དང་བཅས་པའི་ལག་ལེན་རྗེ་བདག་ཉིད་ཆེན་པོས་ཚུལ་ཁྲིམས་ལེའུའི་རྣམ་བཤད་དུ་རྒྱས་པར་བཀའ་སྩལ་པ་ལམ་རིམ་ཆེ་ཆུང་དུ་ཞལ་འཕངས་མཛད་ཅིང་གསེར་ཞུན་དུ་ཡང་འབྱུང་མོད། དེང་སང་ཕྱག་ལེན་དུ་འཇུག་སྡོམ་ལེན་པའི་སྐོར་འདི་བཞག་ནས་ཕྱིན་དྲུག་སོགས་རྒྱས་པའི་ཉམས་ཁྲིད་མཛད་པ་ཡིན་ནོ་ཟེར། ད་ག་པར་སླེབས་སོང་། ད་མྱུར་ལམ་ཏོག་ཙམ་བཏོན་ན། གསུམ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ནི་མེད་དེ། དེ་ལྟར་སྐྱེས་བུ་ཆུང་འབྲིང་དང་ལྔ་ཐུན་མོང་བའི་ལམ་ལ་བློ་སྦྱང་བ་ནི་མེད། བླང་བ་བསླབ་པ་གསུམ་ལ་ཚུལ་བཞིན་དུ་བསླབ་པ་ལ་བརྟེན་ནས་འཁོར་བ་ལས་གྲོལ་བའི་ཐར་པ་ཙམ་མ་གཏོགས་མི་འགྱུར། རང་དོན་ཡོངས་སུ་མ་རྫོགས་པས་གཞན་དོན་ཡང་ཉི་ཚེ་བ་ཙམ་དུ་ཟད་ཅིང་སླར་ཡང་སངས་རྒྱས་ཀྱི་ཐུགས་རྗེའི་འོད་ཟེར་གྱིས་བསྐུལ་ནས་ཐེག་པ་ཆེན་པོ་ལ་འཇུག་དགོས་པས། རབ་སྐད་ཅིག་ལ་རྩལ་སྦྱང་གཉིས་ལྟ་བུ་མ་ཡིན་པར་དང་པོ་ཉིད་ནས་ཐེག་ཆེན་གྱི་ལམ་དུ་འཇུག་རིགས་ཏེ། ཕར་ཕྱིན་འདོད་པ་ལེན་པའི་གཞན་དོན་བྱང་ཆུབ་སེམས་དང་ཐུན་མོང་གི་ཐེག་པ་གཉིས་པོ་གཏན་དུ་སྤང་བྱས་ཤིང་། ཐུབ་ཀྱི་ཐེག་པ་སྙིང་རྗེ་ལྡན་པ་ལ། ཞེན་པས་རེ་ཞིག་རང་གཞན་བདེ་དག་འཇུག་ཅེས་དང་། བུ་མོ་ལས་རབ་སྐད་ཅིག་ལ་རྩལ་སྦྱང་གཉིས་མེད། དང་པོ་ཉིད་ནས་ཐེག་ཆེན་ལམ་འཇུག་ཅེས་གསུངས་པའི་ཕྱིར། དེས་ན་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་དང་གཉིས་པའི་བྱང་ཆུབ་ཏུ་སེམས་བསྐྱེད་པ། སེམས་བསྐྱེད་ཚུལ་དང་སེམས་བསྐྱེད་སྤྱོད་པ་ལ་བསླབ་པའི་སེམས་དང་པོ་ལ་གཉིས། བྱང་ཆུབ་ཏུ་སེམས་བསྐྱེད་པ་ཀུན་ཏུ་སེམས་བསྐྱེད་ཆོ་གས་བཟུང་བའི་སེམས་དང་པོ་ལ་གཉིས། རྒྱུ་འབྲས་མན་ངག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་། བདག་གཞན་བརྗེ་བའི་སྒོ་ནས་བྱང་ཆུབ་ཏུ་སེམས་དང་པོ་ནི། སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་ཀྱི་བར་དུ་ནས་མར་ཤེས་ནས། མར་ཤེས་ནས་བྱང་ཆུབ་སེམས་བར་གྱི་སེམས་ཀྱི་བར་སྒོམ་པའི་འདི་ལ་གཉིས། ཐུན་གྱི་ངོ་བོ་ལ་ཞི་མཐར་བྱེད་པའི་སེམས་དང་ཐུན་མཚམས་སུ་ཞི་མཐར་བྱེད་པའི་སེམས་དང་པོ་ནི། དང་པོ་ལ་སྦྱོར་དངོས་མཇུག་གསུམ་ལས་དང་པོ་སྦྱོར་བ་ནི། སྐྱབས་གནས་ཀུན་འདུས་བླ་མ་ལ་བླ་དུ་བ་ཞེས་པ་ཡིན། སྔར་བཞིན་ཡིན་ལ། དེ་ནས་བདག་དང་མ་བྱས་ཐམས་ཅད་ཀྱི་རྒྱུད་ལ་སེམས་ཐམས་ཅད་ལ་ཉེ་གནས་ཆགས་སྡང་སྒྲིབ་པ་ཐམས་སྙོམས་པ་དང་མར་ཤེས་དྲིན་དྲན་དྲིན་གཟོ་བྱམས་བརྩེ་བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་སྐྱེས་པ་ཞིག་སྐྱེ་བ། བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་འདེབས་པའི་སྤྱི་བོའི་བླ་མ་ལས་བསྐུལ་ཞིང་བདུད་རྩི་སྣ་ལྔ་རྫས་དང་བཅས་པའི་རྒྱུན་བབས་ནས་སེམས་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་ཁྱད་པར་དུ་ཡང་སེམས་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པར་གྱུར་ཏེ་མར་ཤེས་དྲིན་དྲན་དྲིན་གཟོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེ་བ་ལ་གེགས་བྱེད་ཀྱི་སྡིག་ཐམས་ཅད་བྱང་ཞིང་དག་ལུས་དྭངས་གསལ་འོད་ཀྱི་ཚེ་དང་བསོད་ནམས་དཔལ་དང་ཁྱད་པར་དུ་ཡང་སེམས་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་སོགས་པའི་དག་སེམས་ཁྱད་པར་ཅན་སྐྱེས་པར་བྱས་སོ་སྙམ་པ། ད་གཉིས་པ་དངོས་གཞི་ནི། རྒྱུ་འབྲས་མན་ངག་བདུན་བསྒོམ་པའི་ཐོག་མར་སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པར་སྒྲུབ་དགོས་ཏེ། དེ་ལྟ་བུ་ན་བྱམས་པ་དང་སྙིང་རྗེ་སྐྱེ་ཡང་བྱམས་པ་དང་སྙིང་རྗེ་ཕྱོགས་ཆའི་ཆ་ནས་མི་སྐྱེ་ཞིང་། ཕྱོགས་ཆའི་ཆ་ནས་བྱམས་པ་དང་སྙིང་རྗེ་བྱམས་པ་དང་སྙིང་རྗེ་ཆེན་པོ་མ་ཡིན་པའི་ཕྱིར། དེ་བས་བྱམས་པ་དང་སྙིང་རྗེ་ཆེན་པོ་གང་རུང་ཡིན་ན། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་དགོས་པའི་ཕྱིར་ཏེ། བཏང་སྙོམས་སུ་བྱས་བྱམས་པའི་རྒྱུད་ལས་ཞེས་སོགས་གསུངས་པ་དང་འདྲ། དེ་ནས་ སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་པ་འདི་ཕན་གནོད་གང་ཡང་མ་བྱས་པར་བར་མའི་སེམས་ཅན་ཞིག་གི་མདུན་དུ་གསལ་བར་དམིགས་ནས། འདིའི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པས་རེས་འགའ་ནི་ཉེ་བར་བཟུང་ནས་ཕན་འདོགས། རེས་འགའ་ནི་རིང་བར་བཟུང་ནས་གནོད་པ་སྐྱེལ། ཆགས་གཉིས་མི་བྱ་བར་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་ཞིག་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། དེ་ཡང་དཔེར་ན་རི་ཁྲོད་ལྟ་བུར་ཡིན་ན། ཐོག་མར་རང་གི་ཁྱིམ་མཚེས་གཡས་པ་ཞིག་ལ་དམིགས་ནས་སེམས་སྙོམས་པར་འགྲོ་བ། དེ་ལ་སེམས་སྙོམས་པར་སྣང་བ་རང་གི་ཁྱིམ་མཚེས་པའི་གཡོན་པ་ཞིག་ལ་དམིགས་ནས་བསྒོམ་མོ། དེ་ནས་དེ་གཉིས་ཀ་ལ་ཅིག་ཅར་དུ་དམིགས་ནས་བསྒོམ་མོ། དེ་ནས་གཞན་རྣམས་ལའང་རིམ་གྱིས་བསྒོམ་མོ། དེ་ལ་སེམས་སྙོམས་པར་སྣང་བ་ཡིད་དུ་འོང་ངེས་ཞེས་པའི་སེམས་ཅན་ཞིག་ལ་དམིགས་ནས་བསྒོམ་མོ། དེའི་ཚུལ་ནི། བུ་མོ་ཟླ་བ་མཆོག་གིས་ཞུས་པ་ལས། བདག་གིས་སྔོན་ཆད་ཁྱེད་རྣམས་ཐམས་ཅད་བསད། བདག་ཀྱང་ཁྱེད་ཀྱི་མི་སྔོན་ཆད་བཤགས་ཤིང་གཏུབས་པ་ཀུན་ཀྱང་ཕན་ཚུན་རབ་ཏུ་གསོད་པ་ཡིན་ནོ། ཅི་བྱ་ཞེ་སྡང་འདོད་ཆགས་སེམས་ཀྱང་སྐྱེ་མི་ཤེས་གསུངས་པ་དེ་ལ། དེ་ལ་སེམས་མ་སྙོམས་པ་ནི་ཆགས་པའི་དབང་གིས་ཡིན་པར་འདུག་སྔར་ཡང་ཡིད་དུ་འོང་བ་ལ་སྲེད་པས་ཀ་འཁོར་བར་སྐྱེས་པ་ཡིན། དེ་རང་གི་ཉེ་དུ་དང་གཉེན་དང་གཡོག་པོ་མཛའ་བཤེས་ལ་སོགས་པ་རྣམས་ཚོང་དུས་གཅིག་ཏུ་ཚོགས་པའི་དོན་མཐུན་དང་འདྲ་བ་ཞག་འགའ་ཞིག་གི་བར་དུ་ཕན་ཚུན་བཟའ་བ་དང་བྱས་ནས། དེ་ནས་རིང་པོར་མི་ཐོགས་པར་སོ་སོར་གྱེས་པར་འགྱུར་བས་གང་ལ་ཡང་ཆགས་ཞེན་མེད་པར་བྱ་སྟེ་ཆུང་ལ་ཐབས་དེ་བྱེད་དགོས་པ། བདག་གིས་དེ་ལྟར་སྨྲས་ནས་མཛའ་དང་མི་མཛའི་དོན་གྱི་སྡིག་པ་རྣམས་སྣ་ཚོགས་བྱས། མཛའ་བ་རྣམས་ཀྱང་མི་འགྱུར། མི་རྣམས་ཀྱང་མི་འགྱུར། བདག་ཀྱང་མེད་པར་འགྱུར་ཏེ་དེ་རྣམས་ཀྱང་མེད་པར་འགྱུར་ཞེས་དང་། ལམ་རིམ་བློ་ལྡོག་བཞི་པ་ལས་ཀྱང་ཚེ་འདིའི་ཕ་མ་བུ་ཚ་དང་། གཉེན་འདུན་རྩ་ལག་ཐམས་ཅད་དགོས་པའི་གནས་འདུན་མགྲོན་པོ་འཛོམས་པ་འདྲ་འབྲལ་མེད་ཡིད་ལ་གྱིས་ཤིག་ཞེས་གསུངས་པའི་ཕྱིར། དེ་ལ་སེམས་སྙོམས་ན་ཡིད་དུ་མི་འོང་ངེས་ཞེས་པའི་སེམས་ཅན་ཞིག་གི་མདུན་དུ་གསལ་བར་དམིགས་ནས་དེ་ལ་སེམས་སྙོམས་པ་བསྒོམ་པར་བྱེད། དེ་ལ་སེམས་མ་སྙོམས་པ་ནི་རང་གི་བློས་མཐའ་གཅིག་ཏུ་མི་མཐུན་པར་བཟུང་བའི་ཞེ་སྡང་སྐྱེས་པ་ཡིན་ནོ། དེ་ལ་སེམས་མ་སྙོམས་ན་བྱང་ཆུབ་སེམས་སྐྱེ་བའི་གནས་མེད། གཞན་ཡང་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཇི་ལྟ་བུ་དེ་ཞེས་ལ་སོགས། ལེགས་བྱས་གང་ཡིན་རིམ་གྱིས་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་པའི་ཕྱིར་དང་། དཔལ་ལྡན་ཟླ་བས་ཀྱང་། གང་ཞིག་རྒྱལ་སྲས་རྣམས་ལ་ཁྲོ་བ་ཡིས། ཤིན་ཏུ་ཁྲོ་གྱུར་བསྐལ་པ་བསྐལ་པ་བརྒྱར། བསགས་པ་དགེ་བཅུ་དགེ་བཅུ་དེ་ཡི་ཕྱིར། མི་བཟོད་ལས་ཀྱང་སྡིག་པ་ཡོད་མ་ཡིན། ཞེས་གསུངས་པ་ལྟར་ཞེ་སྡང་དང་ཁོང་ཁྲོའི་ཉེས་དམིགས་བསམ་པ་ནི་ཞེ་སྡང་འགག་པར་བྱེད་པ་དང་། གཞན་ཡང་སྔར་སྐྱེས་བུ་འབྲིང་གི་ཉེས་དམིགས་ཀྱི་སྐབས་གསུངས་པ་ད་དུང་དབང་དང་པོ་དཔུང་བཟང་གིས་ཞུས་པའི་ལུང་དྲངས་པ་ལྟར་དགྲ་གཉེན་བར་མ་གང་ལའང་མཐའ་གཅིག་ཏུ་ངེས་པ་མ་མཆིས་པས་ཅིའི་ཕྱིར་ཞེ་སྡང་བ་ཆེ་སྙམ་དུ། ཞེ་སྡང་བཀག་ནས་སེམས་སྙོམས་པར་སྒྲུབ་པ། དེ་ལ་སེམས་སྙོམས་པ་ན་མ་འདོད་པའི་སེམས་ཅན་ཆེས་ཡིད་དུ་འོང་བ་ཞིག་དང་དགྲ་འདོད་པའི་སེམས་ཅན་ཆེས་ཡིད་དུ་མི་འོང་བ་ཞིག་གི་སྟེང་གཉིས་འགྱུར་དུ་གསལ་བ་མིན་ནས། འདི་གཉིས་ཀྱི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཚུངས་ལ། རང་གི་ངོས་ནས་ནི་ད་ལྟ་གཉེན་དུ་བཟུང་བ་འདིས་ཀྱང་འཁོར་བ་ཐོག་མ་མེད་པ་ནས་དགྲ་ཡི་གཙོ་བོ་བྱས་པ་ལ་གྲངས་ཀྱིས་མི་ཆོད། ད་ལྟ་དགྲར་བཟུང་བ་འདིས་ཀྱང་འཁོར་བ་ཐོག་མ་མེད་པ་ནས་མ་བྱས་ཏེ་བརྩེ་བས་བསྐྱངས་པ་ལ་གྲངས་ཀྱིས་མི་ཆོད་པས། གང་ལ་ནི་ཆགས་པར་བྱེད་པ། གང་ལ་ནི་སྡང་བར་བྱེད་པ། ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་སེམས་སྙོམས་པ་ཞེས་བྱའོ། དེ་ལྟར་རྗེས་འགྲོ་བ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་དང་། དེ་ལ་སེམས་སྙོམས་པ་ན་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་བསྒོམ་པར་བྱེད་པས། དེའི་ཚུལ་ནི་སེམས་ཅན་ཐམས་ཅད་ཀྱི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཚུངས་ལ། རང་གི་ངོས་ནས་སེམས་ཅན་ཐམས་ཅད་གཉེན་ཡིན་པས་འགའ་ཞིག་ལ་ཉེ་བར་བཟུང་ནས་ལན་འདོགས་པ་དང་། འགའ་ཞིག་ལ་རིང་བར་བཟུང་ནས་གནོད་པ་སྐྱེལ་བའི་ཆགས་གཉིས་མི་བྱ་བར། ཉེ་རིང་ཆགས་སྡང་བྲལ་བའི་སེམས་སྙོམས་པ་ཞིག་བྱའོ། དེ་ལྟར་རྗེས་འགྲོ་བ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། དེ་རྗེས་མར་ཤེས་ནས་བྱང་ཆུབ་ཀྱི་སེམས་ཀྱི་བར་སྒོམ་ཚུལ་ནི། སྤྱི་བོར་བླ་མ་ལ་སྒོམ་པར་བྱེད་པའི་ངང་ནས་དེ་ལྟར་བསམ་པ་འདོད་པའི་རྣམ་འགྲེལ་ལས། སྐྱེ་བ་ཡོངས་སུ་ལེན་པ་ན་འབྱུང་ཁུངས་ལུང་པ་ལ། རང་གི་ལུས་ལ་མི་བྱེད་ཞེས་གསུངས་པ་ལྟར་མངལ་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་བའི་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟར་གྱི་རིག་པ་ཞེས་ཤེས་པའི་རིག་པ་ཡང་དག་ཐོག་མེད་དུ་གྲུབ་པའི་རིག་པ་ལ་བརྟེན་ནས་འཁོར་བ་ལ་ཐོག་མ་མེད་པ། ཐོག་མའི་མཐའ་མེད་པར་གྲུབ་པ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་རང་གི་མ་ཤ་སྟག་ཡིན་སྙམ་དུ་གོམས་པ་ཅན་དུ་གྲུབ་པ་ལ་བརྟེན་ནས་དྲི་རོ་ཙམ་ཤེས་པའི་རིག་སྣང་ལས། མར་ཤེས་སྒོམ་ཚུལ་རྣམ་འགྲེལ་ལས། སྐྱེ་བ་ཡོངས་སུ་ལེན་པ་ན་ཞེས་སོགས་རིག་པའི་ཐོག་མའི་ཞེས་སོགས་རིག་པ་ཐོག་མའི་དང་ཐུག་མེད་སྒྲུབ་པའི་ལུང་རིགས་ཀྱིས་ཐེག་པ་རིགས་ཀྱི་སྒོམ་བྱེད་ཚུལ་ཞེས་གསུངས་པའི་ཕྱིར། འོ་ན་སེམས་ཅན་ཐམས་ཅད་བདག་གི་གཉེན་ཡིན་པའི་ཚུལ་ཞེས་བསྡུ་བ་ཞེ་ན། འཁོར་བ་ལ་ཐོག་མེད་པས་བདག་གི་སྐྱེ་བ་ནི་ཐོག་མེད་ཅེས་པ་སྐྱེ་བ་ཡིན་ན་གཅིག་ཏུ་གྱུར་ཏེ་ཡུལ་ཕྱོགས་ལ་སོགས་ཏེ་མ་བྱུང་ཞིག་ཀྱང་མེད། སྐྱེ་བ་ལ་གྲངས་ཀྱིས་མི་ཆོད། སེམས་ཅན་འདིའི་ལུས་མ་བླངས་བྱ་བ་གཅིག་ཀྱང་མེད། བླངས་པ་གྲངས་ཀྱིས་མི་ཆོད། སེམས་ཅན་འདི་ཡི་བདག་གིས་མ་བྱས་པ་གཅིག་ཀྱང་མེད། བྱས་པ་ལ་གྲངས་ཀྱིས་མི་ཆོད། སེམས་ཅན་རེ་རེས་ཀྱང་མི་ཡི་རྟེན་ལ་བདག་གིས་མ་མ་བྱས་པ་གཅིག་ཀྱང་མེད། བྱས་པ་ལ་གྲངས་ཀྱིས་མི་ཆོད། ད་དུང་ཡང་བྱེད་པར་འགྱུར། དེས་ན་དྲིན་གྱི་མ་ཤ་སྟག་ཡིན་དུ་བསམ་མོ། གོང་ན་སེམས་ཅན་དུ་མ་བགྲངས་པའི་སེམས་ཅན་ཐམས་ཅད་པ་རང་གི་བདག་མ་ཡིན། བདག་གི་མ་མ་ཡིན་ནོ་སྙམ་པ་རྣམ་པ་སེམས་ཅན་ལ་གྲངས་མེད་པས་བདག་གི་མ་མ་ཡིན་པ་མ་གྱུར། སེམས་ཅན་གྲངས་མེད་པ་བཞིན་དུ་བདག་གི་སྐྱེ་བ་ལ་གྲངས་མེད་པས་སེམས་ཅན་ཐམས་ཅད་བདག་གི་མ་ཞིག་ཀྱང་ཡིན་སྙམ་དུ་བསམ་མོ། གལ་ཏེ་བདག་དང་མ་སེམས་ཅན་ཐམས་ཅད་ཕན་ཚུན་ངོ་བོ་མི་ཤེས་པས་བདག་གི་མ་མ་ཡིན་ནོ་སྙམ་ན། ད་ལྟ་སེམས་ཅན་ཐམས་ཅད་ཕན་ཚུན་ངོ་མི་ཤེས་པས་བདག་གི་མ་མ་ཡིན་པ་མི་འགྱུར། ཚེ་འདི་ཡང་མ་བུ་ཕན་ཚུན་ངོ་མི་ཤེས་པ་དུ་མ་འདུག་པས་སོ། མ་དེ་ཡང་དཔེར་ན་དགེ་སློང་མ་ཨུཏྤ་ལའི་མདོག་རང་གི་བུ་དང་ཁྱོ་ཤུག་དུ་མ་གྱུར་ནས་བུ་མོ་དང་ཕྱིས་འབྱུང་དུ་འགྱུར་བར་ངོ་མ་ཤེས་པ་ལྟ་བུ་དང་། གཞན་ཡང་སྔར་ཕ་ཤ་ཟ་བྱ་མ་ཟོས་ཞེས་སོགས་དྲངས་པ་ལྟར་མི་ཞིག་གིས་ཕག་ཤི་བ་ཉར་བསྐྱལ་ནས་མི་དེའི་ཤ་ཁོ་རང་གིས་ཟ་ཞིང་མ་ཤི་བ་ཁྱི་མོ་ལ་སྐྱེས་ནས་ཉེ་རུས་ལ་འཐེན། ཁོ་རང་ཚེ་སྔོན་མ་གསོད་མཁན་ཁོ་རང་གི་བུ་རུ་སྐྱེས་ཀྱང་ངོ་མ་ཤེས་པ་ལྟ་བུའོ་སྙམ་དུ་བསམ་མོ། གལ་ཏེ་སེམས་ཅན་ཐམས་ཅད་པའི་ཚེ་རབས་སྔ་མའི་མ་ཡིན་ཀྱང་འདི་འདས་ཟིན་པའི་མ་ཡིན་པ་མི་འཐད་དོ། མ་ཡིན་པ་མི་འཐད་དོ་སྙམ་ན། འོ་ན་ཁ་སང་གི་ དུས་ཀྱི་མ་དེ་ཡང་དེ་རིང་གི་དུས་སུ་འདས་ཟིན་པའི་མ་མ་ཡིན་པར་འགྱུར་རོ། དེ་མི་འདོད་ན་ཁ་སང་གི་དུས་ཀྱི་མ་དང་དེ་རིང་གི་དུས་ཀྱི་མ་གཉིས་མ་ཡིན་པ་ལ་ཁྱད་པར་མེད། མ་ཡིན་པ་ལ་མ་གཉིས་མ་ཡིན་པ་ལ་ཁྱད་པར་མེད། དྲིན་གྱིས་བསྐྱངས་པ་ལ་ཡང་ཁྱད་པར་མེད། གཞན་ཡང་ལོ་སྔ་མ་ལ་རང་ཉིད་ལ་རྒྱལ་པོ་མཛད་པའི་ཚུལ་ལ་དགེ་ལ་སོགས་ཁྱད་པར་དང་། ལོ་ཕྱི་མ་སློབ་མ་སོགས་ཁྱད་པར་གཉིས་ལོ་སྔ་ཕྱི་ཙམ་མ་གཏོགས་དྲིན་ཆེ་ཆུང་ལ་ཁྱད་པར་མེད་པ་དེ་བཞིན་བདག་གི་ཚེ་སྔ་མའི་མ་དང་ཚེ་འདིའི་མ་གཉིས་མ་ཡིན་པ་ལ་ཁྱད་པར་མེད། མ་ཡིན་པ་ལ་ཁྱད་པར་མེད། དྲིན་གྱིས་བསྐྱངས་པ་ལ་ཡང་ཁྱད་པར་མེད། སེམས་ཅན་ཐམས་ཅད་པ་དག་གི་མ་གཅིག་ཀྱང་ཡིན་སྙམ་དུ་བསམ་པ་དེ་ལྟར་མར་ཤེས་ནས་དྲིན་བསམ་ཚུལ་ནི། ཤི་བ་ལ་མ་ལ་གོམས་པ་ཞིག་མ་གི་ན་འདི་ལ་སོམས་དང་། བདག་གི་མ་འདི་ཚེ་འདི་ཁོ་ནར་མ་ཟད་ཚེ་རབས་ཐོག་མ་མེད་པ་ནས་མ་བདག་གི་མ་མ་གྲངས་ལས་འདས་པ་ཞིག་ཅེས་པ་ཞིག་མི་ཉུང་། ཁྱད་པར་ཚེ་འདིར་ཡང་དང་པོར་མངལ་དུ་བརྩེ་བས་བསྐྱངས། བརྩེ་བའི་སེམས་བྱམས་པས་ན་ཞོ་གསུམ་པའི་ཆུ་ཚན་ལ་ཡིན། ཤ་ཡི་དྲོད་ལ་ཞོ་བརྩེ་བའི་འཛུམ་གྱིས་བསུས། དགའ་བའི་མིག་དང་ནམ་མཁའི་ཤེས་བྱ་ཙམ་མི་ཚང་བ་ལ་ཞེས་མ་རང་སྲོག་ལ་བབས་པའི་སྡུག་བསྔལ་བྱུང་བ། བདག་ཅུང་ཟད་ན་བ་ལ་གདུང་ཆག་ཆག་དེ་དུས་སུ་བུའི་ནད་བདེན་པས་རང་ལ་བབས་པའི་སྡུག་བསྔལ་ཡིན་ལ་རང་ལ་ལེན་པ་ལ་བྱམས་གསུམ་བསམ་གསུམ་མི་གཅིག་པུ་ཞིག་ལས་རང་བྱུང་གདམས་ངག་གཅིག་ཏུ་གདམས་ངེས། རང་སྲོག་གང་ལའང་མ་གཏད་པར་ཤ་ཁྲག་ལྟར་དུ་སྤྲུལ་པའི་སེམས་ལ་ཐམས་ཅད་བདག་ལ་བརྩེ་བའི་བུ་དེ་ཡང་ཕུང་ཕོག་པ་དང་། གུང་བཙོང་བའམ་བུ་ཆོས་བྱས་པའི་ཤེས་དོན་སོགས་ཀྱི་ཕྱིར་དུ་རང་གི་སྔར་ཟ་མ་ནུས་འཐུང་མ་ནུས་གྱོན་མ་ནུས་པ་ཐམས་ཅད་ཕངས་པ་མེད་པར་གཏོང་ནས་ནོར་ན་མ་རང་གི་ཆས་གོས་དང་མཐུན་པའི་ཕན་པ་དང་བདེ་བ་ཚད་མེད་པ་སྒྲུབ་པར་འདོད་པ་དང་སྡུག་བསྔལ་ཚད་མེད་པ་ལ་སྐྱེས་པ་དྲིན་ཤིན་ཏུ་ཆེ་སྙམ་དུ་བསམ་པ་ཇི་ལྟར་གྱི་འཁོར་ལོ་རིགས་རྣམས་མི་ཡིན་ནི་མི་གོམས་ཀུན་གྱི་གཞི་ལ་མི་གནས་གོམས་པས་མི་སྐྱིད་ན་གནས་ཆུག་པ་ཡིན་ན་དེ་ན་འདི་དག་གཞི་མ་ལྟ་བུ་ཡིན་པས་ཡུན་འགོར་བསམ་པར་མ་བྱས་པར་མྱོང་བ་ཐོན་དུ་གྱུར་པ་དང་། གོམས་པ་གལ་ཆེ་བས་དེ་ཡང་མའི་དྲིན་ལྷག་ན་དྲན་པས་ཟིན་པའི་ཚེ་འདི་ཕའི་དོན་དུ་སོང་ནས་སྤོས་ནས་གོམས་པ་དེ་རེ་རེ་ནས་ཁ་སྤོས་ནས་གོམས་པ་དེ་ནས་བར་མའི་སེམས་ཅན་རྣམས་ལ་གནང་བ་དེའི་ཚུལ་ནས་བར་མའི་སེམས་ཅན་རྣམས་ལ་དྲིན་དུ་གསལ་བར་དམིགས་ནས་མ་ད་ལྟ་ད་ལྟ། འདི་ཉིད་གང་ཡང་འབྲལ་མེད་དུ་འབྲལ་མེད་འདྲ་འདྲ་ཞིག་འདུག་ཀྱང་འདི་ཚེ་རབས་ཐོག་མ་མེད་པ་ནས་མ་བདག་གིས་མ་བྱས་པ་གྲངས་ལས་འདས་ཤིང་མ་རྣམས་བྱས་རིགས་ཀྱིས། ཚེ་འདིའི་མའི་ཞེ་སྡང་སེམས་ཀྱིས་ཡངས་པ་བཞིན་དུ་བུ་དྲིན་གྱིས་བསྐྱངས་པའི་དྲིན་ཤིན་ཏུ་ཆེ་སྙམ་དུ་བསམ་པ་དེ་ལ་མ་མྱོང་བ་དུ་མ་རྣམས་དགྲ་ལ་དམིགས་ནས་གོམས་པ་དེའི་ཚུལ་ནི་མི་མཐུན་དུ་དགྲའི་རྣམ་པ་གསལ་བར་དམིགས་ནས་ད་ལྟ་འདི། དགྲར་སོང་ཞིག་ཞེས་བྱ་འདིའི་ཚེ་རབས་ཐོག་མ་མེད་པ་ནས་མ་བདག་གིས་མ་བྱས་པ་གྲངས་ལས་འདས་ཤིང་མ་རྣམས་བྱས་རིགས་ཀྱིས་ཕན་པ་དང་བདེ་བ་ཚད་མེད་པ་སྒྲུབ་པར་འདོད་པ་དང་སྡུག་བསྔལ་ཚད་མེད་པ་ལས་སྐྱེས་པ་ཁྱད་པར་དུ་བདག་གིས། འདི་མེད་ན་ཅུང་ཟད་ཀྱང་སྡོད་མི་ཚུགས་པ་དང་འདིས་ཀྱང་བདག་མི་ནུས་སུ་སྡོད་མི་ཚུགས་པ་དེ་བས་ཡིད་ཆགས་པ་གྲངས་ལས་འདས་པ་བྱས་པ་དང་འདི་ཀུན་འདི་ལྟར་གྱུར་པ་ལས་ངན་པའི་དབང་གིས་ཡིན་པར་འདུག་གོ་ཞེས་མདོར་ན་དྲིན་གྱིས་བསྐྱངས་པའི་མ་དང་ཡིན་ནོ་ཟེར་བ་ནི་ཡོད་དོ་མ་ན་སེམས་དོན་གྱི་དྲིན་གཟོ་བ་དེ་དག་དྲིན་བསམས་ནས་དྲིན་གཟོ། གོམས་ཚུལ་ནི་ཞི་བ་ལ་མ་ལ་གོམས་ཤིང་ངང་ནས་འདི་ལྟར་སེམས་དོན་ཐོག་མ་མེད་པ་ནས་དྲིན་གྱིས་བསྐྱངས་པའི་མ་རྣམས་སྙོམས་པའི་དོན་གྱི་སེམས་བྱུང་ནས་ཤེས་པ་ལ་རང་དབང་མ་ཐོབ་པ་མྱུར་བ་མངོན་མཐོ་ངེས་འབྱུང་ལམ་ལྟ་བའི་མིག་དང་ནི་བྲལ། དགེ་བའི་བཤེས་གཉེན་གྱི་ལུང་ཁྲིད་ནི་མེད། སྐད་ཅིག་རེ་རེ་ལ་ཉེས་སྤྱོད་ཀྱི་ཡན་ཆད་པས་ནི་དེ་ཡི་སེམས་མ་བྱེད་གང་དང་ཁྱད་པར་ངན་འགྲོ་འཇིགས་སུ་རུང་བའི་གཡང་ཁ་འགྲིམ་པ། འདི་རྣམས་ཡལ་བར་དོར་ལ་དྲིན་དུ་བྱུང་བའི་བདག་གི་དྲིན་ལན་དུ་མ་འཁོར་བའི་སྡུག་བསྔལ་ལས་བྲལ་ནས། ཐར་པའི་བདེ་བ་ལ་འགོད་པར་བྱའོ། དེ་ལྟར་བྱིན་རླབས་ལམ་དུ་བྱིན་རླབས་སུ་ཞེས་སོགས་དང་དེ་ལ་བྱམས་པ་སྒོམ་ཚུལ་ནི་རང་གི་མ་ལྟ་བུ་ཡིན་ལ་གང་ང་ཆགས་པ་གཅིག་ལ་དམིགས་ནས། འདི་ལ་ཟག་མེད་ཀྱི་བདེ་བ་དག་ག་ལ་ཡོད་པའི་ཟག་བཅས་ཀྱི་བདེ་བ་ཙམ་ཡང་མི་འདུག་ད་ལྟ་བདེ་བ་ལ་ལོག་པ་ཉིད་དང་སྡུག་བསྔལ་དུ་འགྱུར་ནས། སྡུག་བསྔལ་དུ་འགྱུར་ནས་འགྲོ་བ་འདུག་བདེ་བ་ཞིག་གི་འདི་ནི་འབད་པས་སྡུག་ཏུ་བྱས་ཀྱང་ཕྱི་མ་ངན་སོང་གི་སྡུག་བསྔལ་གྱི་རྒྱུ་བྱས་ཚེ་འདིར་ཡང་ངེས་ཤེས་ཐུབ་པའི་སྡུག་བསྔལ་བར་བྱེད་པ་མ་གཏོགས་པ་ཡང་དག་པའི་བདེ་བ་ཞིག་གི་གཏན་ནས་མི་འདུག་ཤོག་ཁ་ཤས་ཐོན་ཏེ། གཏན་ནས་མི་འདུག་ཡང་མ་གཏོགས་པ་ཡང་དག་པའི་བདེ་བ་ཞིག་གཏན་ནས་མི་འདུག་དེས་ན་འདི་ཉིད་བདེ་བ་དང་བདེ་བའི་རྒྱུ་དང་ཅིས་མ་རུང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་བསྟོད་པའི་མཆོད་པས་བླ་མ་ལ་ཡང་བསྐུལ་བའི་ཞལ་ནས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། ཞེས་སོགས་དང་། དེ་ལ་མྱོང་བ་ཐོན་པ་ན་ཕ་ལ་སོགས་པའི་ཉེ་རྣམས་དང་བར་མའི་སེམས་ཅན་དང་དགྲ་རྣམས་དང་མཐའ་དག་སེམས་ཅན་ཐམས་ཅད་ཀྱི་ཕར་སྔར་བཞིན་བསྒོམས་ནས། བྱམས་པ་སྔར་བཞིན་བསྒོམ། བྱམས་པ་བསྒོམས་པའི་ཕན་ཡོན་ནི་མི་ཚེ་འདི་ལ་འཛམ་བུ་གླིང་ཙམ་ལ་བྱམས་པ་བསྒོམས་ན་དེ་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་རོ། གླིང་གཉིས་ལ་སྐྱེས་ན་དེ་ལ་དབང་བའི་ཟངས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་རོ། གསུམ་ལ་སྐྱེས་ན་དེ་ལ་དབང་བསྒྱུར་བའི་ལུས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་རོ། གླིང་བཞི་ལ་སྐྱེས་ན་དེ་ལ་དབང་བའི་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོར་འགྱུར་རོ། སྟོང་གསུམ་ལ་སྐྱེས་ན་ལྷའི་དབང་པོ་ཚངས་པར་འགྱུར་རོ། སྟོང་ཆུང་ངུ་དང་སྟོང་གཉིས་བར་མ། སྟོང་ཆུང་ངུ་དང་སྟོང་གཉིས་པ་བར་མ་ལ་སྐྱེས་ན་དེ་ལ་དབང་བའི་རྒྱལ་པོར་འགྱུར་རོ། ནམ་མཁའི་མཐས་ཡས་པའི་སེམས་ཅན་ལ་སྐྱེས་ན་དེའི་འབྲས་བུ་རྫོགས་པའི་སངས་རྒྱས་པ་བཞིན་དུ་མི་འགྱུར་གསུངས། སྤྱིར་ལས་བདག་གིར་བྱ་བ་ཡིན་ཀྱང་བྱམས་པའི་ཐུགས་བླ་ལྷག་མིན་པས། ཡིན་པས་བླ་ལྷག་ཡིན་པས་རྣལ་མར་སྐྱེས་ན་གཞན་ལ་ཕན་ནུས་ཏེ། དཔེར་ན་སྐྱེས་བུ་བྱམས་པའི་སྟོབས་ལྟ་བུ་གསུངས། དེས་ན་ཚིག་ཙམ་ལས། དེས་ན་ཚིགས་སུ་རྣམ་པར་བཅད་ཀྱང་རང་གི་བསྲུང་བའི་མཆོག་ཏུ་གྱུར་པ་ནི་བཅོམ་ལྡན་འདས་ཀྱིས་བདུད་ཞི་བ་ལྷུན་གྲུབ་ཞགས་པའི་ཏིང་ངེ་འཛིན་གྱིས་བཏུལ་བ་ཡིན་པས། སྤྱན་སྔ་བས་ཞི་ནས་ཕྱག་མྱུར་རུང་བ་ལ། ནན་ལྟར་ན་ཕ་རོལ་པོ་འཇོམས་པའི་ཐབས་ལ་བྱམས་པ་བྱམས་པ་ཙམ་མེད་པ་ཡིན་གསུང་སྐད། དེ་བས་ན་བྱམས་པ་བྱ་བ་ནི་མིང་ཐོས་པ་རང་གི་སྙིང་སང་སང་འདུག་པ་ཡིན་གསུངས། འདི་ཡི་ཕན་ཡོན་ནི། ཞིང་ནི་བྱེ་བ་ཁྲག་ཁྲིག་གཏམས་སྙེད་དུ་མཆོད་པ་རྣམ་མང་དཔག་མེད་ཇི་སྙེད་ཀྱི་མེ་ཙམ་ལ་དེ་དག་མཆོད་པའི་བསོད་ནམས་དག་ལ་གྲངས་དང་ཆར་མི་ཕོད་ཅེས་དང་། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་། ཡིད་བདེ་བ་དང་བསྟན་པ་དང་། དུག་དང་མཚོན་གྱིས་མི་ཚུགས་དང་། འབད་པ་མང་འབད་པ་མེད་པར་དོན་དུ་དང་། བྱམས་ཆོས་ཡོན་ཏན་བརྒྱ་དང་གལ་ཏེ་འགྲུབ་པར་གྱུར་ཀྱང་། ཚངས་པའི་འཇིག་རྟེན་སྐྱོང་འགྱུར་ཞེས་དང་། ཚིགས་སུ་གསུམ་གྱིས་བཀའ་སྩལ་དང་། ཉིན་རེའི་དུས་གསུམ་བཞིན་འབད་པའི་བྱམས་པ་ཡུད་ཙམ་ཐང་ཆད་ཀྱི། བསོད་ནམས་དག་ལ་ཆར་མི་ཕོད་ཅེས་གསུངས། ཨ་ཡ། དེ་བཞག་མི་ད། ད་དེ་བཞག་ཞུ། སྙིང་རྗེ་སྒོམ་ཚུལ་མགོ་དེ་བཞག་ཞུ།